ཊོབ་སི་ཐེངས་མ་དང་པོ། རྫུན་མ་རེད་ཡ་ད། ར་པ་པ་ལ། སྤོ་བོ་ཅག་བོད་ཀྱི་གྲོགས་པོ་སླེབས་སོང་། སུ་རེད་སྤོ་བོ་ཅག་གྲོགས་པོ། འདུག་ན་ད་རེད་ང་ཅི། ཊོབ་སི་ཐེངས་མ་དང་པོ། རྫུན་མ་རེད་ཡ་ད། ར་པ་པ། སྙིང་རྗེ་ད་པ། ཨེ་བསྟན་ད་པ་ལ། ཨ་མ་སྙིང་རྗེ་ལ་ཞྭ་མོ་བསྟན་ད་པ། ཨོই མ་པིས་པ་ལ། སོ་རེ་པ་ལ། བསྟན་ད་པ་ལ། སྙིང་རྗེ་ལ། ཨ་མ་མ། ཡ་རི་ཡན་ཁྲན་ཡ་རི་ཡན་ལ། སྤུ་གུ་ཅི་རེད། སྤུ་གུ་ཅི་རེད། སྤུ་གུ་དེ་ཡ་པོ་ལོ། ཡང་བསྟན་ད། ཨ་མ་སྙིང་རྗེ་ལ་རེད་ལ། མ་ཚར་ར་སྟེ། མ་ཚར་རེད། ཡང་པོ་ག་སེ། སྙིང་དམ་བསྟན་ད། ཨ་མ་སྙིང་རྗེ་ལ་ཕ་སེ་བསྟན་ད། སྙིང་རྗེ་ལ་རེད་ཡན་ལ། ཁ་ཚིག་ག་ཡ་ལ་དེ་ནང་ཡང་གི་དེ་ཇ་ཀེཊ་དེ། ཟེར་ཀ་ཐོག་ནས་དེ་རེད་སོ་བ་དེ་ཚོ། དེ་ཅི་རེད་དོ། དེ་ཚང་མ་ཟེར་ཀ་ཐོག་ནས་རེད་སོ། དེ་ག་ལ་ག་རེ་སི་ཊི་ཀར་ཉོ་འགྲོ་འབོ་བ་ལ། དེ་ཚོ་ཉོས་འབའ་དེ། ཇ་ཀེཊ་ག་ཅི་རེད། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེ་ཞེ། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལགས་སོ། ཨོ་ལགས་སོ། ཨ་ཁུ་བན་ཆུ་ཧེ་ཆུ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཞོགས་ཀས་ཡར་ལངས་ཁ་ཐུག་ཇིམ་འགྲོ་བཞིན་པ། ཁ་ན་ཁ་ཚིག་ནི་གནས་སྐོར་འགྲོ་བཞིན་པ། ཧབ་ཏ་གཅིག་སོ་རྒྱབ་ཤ་ས། ཇིམ་འགྲོ་ཅེས་རམ་ས། ཇིམ་ཚར་ནང་ལ་གྲ་སྒྲིག་བྱེད་ལམ་སང་ཐོན་བཞིན་པ་ནི་ཡོད། ཐོན་བྱས་འདི་ལ་ད་ལྟ་ལྡེ་ར་ལྡུན་ལ་ཆུ་ཚོད་4་པ་ཙམ་དེ་འབྱོར་སོང་ཡ། ཡ། ཨ་ནི། གྲང་མོ་འདུག་གནམ་གཤིས་ལྡེ་ར་ལྡུན་འོ་ན་འོ་ར་དེ་ལས་ར། དེ་ལས་ལྷོད་ལྷོད་ཅིག་ཏིས་ཏེ་ཇ་རོ་བཏུང་ཏིས་ཏེ། ཨ་མ་དང་ངའི་སྤུན་ཀྱག་བུ་མོ་དང་ཁོང་ཚོ་སྤུ་གུ་ཚང་མ་ད་ལྟ་དགོན་པ་འགྲོ་ས་སྐོར་རྒྱག་ག་དེ་ཅིག་ར་ཕྱིན་འདི་གི་ལས་མ་ང་ཡོད་ཐང་ཆད་ཟེར་བ། ཨ་ནི་ད་ཨ་ནི་འཇལ་ནང་ཡ་དེར་ཡང་ཅིག་དགུང་ཁ་གི་གུང་ཚིགས་རྫོགས་ཟེར་བ་དེ་རང་ལ། ཨ་ནི་སང་ཉིན་ནི་ཁོ་གཉིས་སློབ་གྲྭ་བཏང་ཡ་བ་ཡ། ཡ། ཨོ་ཁེ། དེ་གཅིག་འདི་བ་འདི། ཨ་ནི་ཅན་བྱིན་ན་འགྲིག་རེད། འདི་བྱིན་ན་མ་དགོས་ང་འདི་རང་དགོས། ལྗང་གུ་མ་དགོས་ང་འདི་འདི་དགོས། Thank you so much. འདི་ང་ལ་ཉེ་བས། ག་ཡ་ནི་སྙན་པ། ག་ཡ་སྙན་པ་རེད། ཕྲེང་ང་། ད་རྨོ་མོ་མ་ཎི་འདོན་ག་ཨ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཚང་མ་གྲ་སྒྲིག་ཡིན་པས་ལབ་འགྲོ་རེད། ཨ་མ་གྲང་མོ་ཚུར་བས་ཨ་བས་གྲང་མོ་ལབ་ལ། ནི་ན་གྲང་གི་དེ། ཡིན་ལ་གྲང་གི་དེ་བ། དེ་རིང་ཡག་པོ་བྱས་ཤག་ཡ་པ་པ་བྱ་པ་ལ། ད་དེ་རིང་སྣུམ་རིལ་རིལ་རེད་ཤག་དང་པ་དཀར་པོ་རེད་ཤག་ད་ཡག་པོ་འདུག་ད་རྨོ་མོ་བུ་མོ་རེད། ཁྱེད་ཚོ་བི་ཧ་རི་བུ་མོ་འདྲ་བོ་ཅིག་ཀ་ཟི་ག་ཡན་ལེ་སོ་ཁུ་ལོ། ད་མ། ཨོ་བའི། ཡ་ད་འགྲོ་པོ་ལ། ཁ་ཟི་ང་ཚོ་ག་ཡ་འགྲོ་སོ། ག་ཡ་འགྲོ་ནི་ཁ་ཟི་ཉི་མ་གཉིས་ང་ཚོ་ལེ་ཊི་ཆགས་རེད་ཡ། ནོ་ཡ་རི་ཡང་གི་ཅིག་ཉི་མ་དང་པོར་ད་ལོ་2025ཅིག་སྐར་མ་འབྱོར་ནི་ཁ་ཚིག་གཟའ་ཟླ་བ་སློབ་གྲྭ་འགོ་ཚུགས། འདི་ལ་སློབ་གྲྭ་ཕྲུ་གུ་ཤུ་ལ་འདི་ལ་ནི་གོ་སྒྲིག་ནི། ཚང་མ་ལ་good morning། ད་ནི་ནོ་ཡ་རི་ཡང་གཉིས་ཀ་སློབ་གྲྭ་སྐྱེལ་ཚར་ཟིན་པ། ཡ། ཨ་ནི་ཞོགས་ཀས་ལངས་སོང་ཨ་མ་གྲང་ང་ཅིག་འདུག་ཡོ། འོ་ན་འོ་ར་སྦག་སྦག་བཏང་ད་འགྲོ་དགོས་ཐུག་ཡ་རེད་འདུག་ཡོ། ད་དེ་འདིར་དུ་ཡོད་གྲང་མོ་ཆགས་འདུག་ར། འོ་ཅི་ནི་ཁ་ཚིག་ང་ཚོ་འདི་མོ་ཊ་ཉོ་རྒྱུ་འདི་ད་དེ་རིང་ཐེངས་མ་དང་པོ་བཏང་གི་ཡོད་ང་ཡོ། ཁ་ཚིག་ང་ཚོ་ཉོས་འདུག་ག་ར་སང་ཉིན་དུ་རང་ཚོ་ག་ཡ་ཐོན་ས་ཡག་པོ་ཞིག་དུས་ཚོད་ཡག་པོ་ལ་གཞན་པ་ད་འོ་ན་དགུན་ཁ་ད་ཕྱི་ལོགས་འགྲོ་དགོས་ཐུག་ཡ་རེད་སྦག་སྦག་བཏང་ད་ཡོ། ཞོགས་ཀས་ད་དགོང་དག་ད་དཔེ་གྲང་མོ་ད་ད་ཉིན་གུང་ད་ཨོ་ཧྲ་ཞིག་འདུག་ཨོ་དུས་ཚོད་ཟིན་ས། ད་ཕྲུ་གུ་སློབ་གྲྭ་ལེན་ག་འགྲོ་དུས་ཡ། ད་ནང་ཆུ་ཚོད་4པ་ཟིན་ས། དགོང་མོ་སྐོར་རྒྱག་འགྲོ་ཡིན་པ། ལ་ལ་པ་པ་ལ། སྤོ་བོ་ཅག་བུ་ཅག་གྲོགས་པོ་སླེབས་སོང་། སུ་རེད་སྤོ་བོ་ཅག་གྲོགས་པོ། ཨ་ལ། སྤོ་བོ་ཅག་གྲོགས་པོ། ངའི་ཨ་ཕ་ཡི་གྲོགས་པོ། སྤོ་བོ་ཅག་གྲོགས་པོ། སྤོ་བོ་ཅག་གི་གྲོགས་པོ་སླེབས་སོང་། མོ་གིས་ཨེ་ལབ་སོང་། ཨ་ཕ་ཤོད་ལབ་སོང་། སྤོ་བོ་ཅག་གི་གྲོགས་པོ་སླེབས་སོང་ཡིན་གྱི། ལབ་སོང་། ང་དེ་ང་དེ་དེ་ང་འཁྱག་གི་འདུག་ཟེར་ཡ་ཟེར་ཡ་ཟེར། མོ་གིས་ཕན་ནི་སྐད་རྒྱག་ནི། ཨ་ལེ། སྤོ་བོ་ཅག་གི་གྲོགས་པོ་སླེབས་སོང་ཡིན་གྱི། ཚེ་རིང་ལ་མེ་ལྕེ་ལོ། ལོ་ས་བ་ལོ་ས་བ། ནོ་ཡང་གི། མ་ཤི་ད་མ་ཤི་ད། སྤོ་བོ་ཅག་གྲོགས་པོ་སླེབས་སོང་ཡིན་གྱི། ཇེ་ངའི་ཨ་ཕའི་གྲོགས་པོ་རེད་ཡིན་གྱི་ཡ། ག་དུས་མཐོང་ར་ཡིན་གྱི་ཚེ་རིང་བླ་མའི་སྐྱབས་ལ་དེ་རེད་ཡ། ཡ། ཙི་ག་ཡ་འགྲོ་སོང་པ་ཞིག་ན། ཇ་ཀེད་གཉིས་ཀྱི་གང་ཚོ་ཚོ་ཆེན། ངའི་ཨ་ཕ་གི་ཇ་ཀེད་དེ་གྱོན་དུ་ཡོད་ད་ཏིས་ཊའིཊ་འགྲོ་ཆེ་དུ་ར། ཡ། ཨོ་ཁེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་རྨོ་མོ་འདི་ཡང་ལ་འདི་ག་རེ། ཡང་ལ་འདི་ད་གཞིས་ཀ་རྩེ་དང་དིང་རི་གཉིས་ཀྱི་བར་དུ་ལ་ཡ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་རེད་བ། ཨ་ནི་འདི་གི་ཆེད་དུ་ས་གནས་བུད་མེད་ཀྱི་ད་ལྟ་དེ་ལྡེ་ར་ལྡུན་ཀ་ལ་མིན་འབྲུག་གི་ས་གནས་བུད་མེད་ཡོད་རེད་བ། འདི་གི་ད་ནང་ཞོགས་ཀྱི་ཆུ་ཚོད་3པ་ནས་མ་ཎི་བསགས་རེད། དེ་ནས་མ་མོ་ཁྲོམ་སྐོར་བྱས་རེད། ཨ་ནི་ཚང་མ་དེ་སྐོར་ར་བརྒྱབ་དགོན་པ་གསུམ་ལ། བཀའ་བརྒྱུད་དགེ་ལུགས་རྙིང་མ་གསུམ་དེ་ལ་ཡ་སྐོར་ར་བརྒྱབ་ནས་ཨ་ནི་འགྲོ་གི་ཡོད་རེད་མི་ཚང་མ། དེ་གི་ཆེད་དུ་ཨ་ནི་མི་ད་གྲོང་ཁྱེར་ཚང་མ་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་འོ་དེ་གི་ཆེད་དུ་ལོ། གོ་ཚོད་ཟེར་བ། གོ་ཚོད་ཟེར། བོད་ལུང་པ་ཆར་བོད་ལ་ན་ང་ཚོའི་ལུང་པར་ནུ་ན་རང་གི་སྤོ་བོ་རྨོ་མོ་ཡོད་ར། འོང་ཚོ་ཚང་མ་བོད་ལ་སྐྱེ་རྒྱུར། ནུ་ན་གི་ཨ་ཕ་ཨ་མ་རྒྱ་གར་སྐྱེ་རྒྱུར་ར། ནུ་ན་དེ་རིང་ཡང་ཕྱི་རྒྱལ་ལ་སྐྱེ་རྒྱུར་ར། ཨོ། ལུང་པ་ག་རེ་བ། བོད། ཨོ། ཨ་ཕ་བོད་ག་ཚོད་ཡོད་རེད། བོད་ལ་ད་ན་ས་ཡོམ་རྒྱག་ས་ལ་ས་འོང་དེ་རེད་པ་ལ། བོད་མ་ག་རེད། Earthquake. ཨ་ནི་མི་ཚང་མ་ག་ཚོད་ཡོད་རེད། ཨ་ནི་མི་མང་པོ་གྲོངས་རེད། མི་མང་པོ་གྲོངས་རེད། མི་100དང་ལྷག་ཙམ་གྲོངས་རེད་བ། འོ་དེ་གི་ཆེད་དུ་ལ་ཨ་ནི་འཛམ་བུ་གླིང་ ད་ལན་རྒྱལ་བ་རིན་པོ་ཆེ་ནས་ཅིག་ཚང་མ་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་མི་ས་ག་ལ་བསྡད་ཚེ་མི་ཚང་མ་གི་མ་ཎི་ད་ཚང་མ་འདོན་གི་འདུག་ཨ། མ་ཎི་ཕྲེང་སྐོར་གསུམ་གསུམ་མི་རེ་ལ་འདོན་རོགས་གྱིས་གསུང་གི་འདུག་ཨ། འོ་དེ་མི་གྲོངས་མཁན་དེ་ཚོ་ཆེད་དུ་ལ་འདོན་དགོས་རེད་ལོ། ང་ཨ་མ་བེ་ཡོད་རེད། ཡོད་རེད་ཡོད་རེད། ཨ་མ་ནིའུ་ཡོག་ལ་རེད་པ། མ་འདི་བོད་ལ་ལ་བར། ཨ་ལེ་ཡོད་མ་རེད་ཨ་མ་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།